ཨོ་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་རེས་བི་ཌི་ཡོ་འདི་ཡང་ད་ང་ཚོ་བོད་པའི་གི་ལོ་གཅིག་གི་ཡོད་གནས་མེད་གནས་དགུན་ཚོང་འདི་འགོ་བཙུགས་ཀྱི་ཡོད་རེད་བ། འདི་དང་འབྲེལ་བ་ཡོད་པའི་གི་ད་དེ་ནི་མ་བི་ཌི་ཡོ་གཅིག་གཉིས་ཅིག་ངས་བཟོ་དགོས་བསམ་སོང་། བྱས་ཙང་ད་རེས་བི་ཌི་ཡོ་དང་པོ་དང་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་མ་དགུན་ཚོང་ལ་ཡ་གཅིག་འགྲོ་དུས། སོ་སོ་དངུལ་མང་པོ་ཅིག་དངུལ་ཁང་ནང་ལོགས་ལ་ཡ་FD་བཟོས་ནས་བཞག་ཡོད་རེད་བ། འདི་མ་གཏོར་བ་བྱས་ནས་ད་ག་རང་ལ་ཡ་FD། Loan against FD་ལབ་ཀྱི་འདུག FD་འདི་མ་གཏོར་བྱས་FD་འདི་ཕ་གིར་བཞག་རེད་བ། ཕ་གིར་ལ་ཁོ་སྐྱེལ་བཅུག་ནས་བཞག་རེད་བ། འདི་ནས་བེང་ནས་ལོན་ཅིག་ལེན། ཨ་ནི་འདི་བྱས་ནས་ཨ་ནི་མ་རྩ་བཙུགས་ཏེ་མང་པོ་ཞིག་འདུག་བ། འདི་ལ་ཡ་མང་པོ་ཅིག་གིས་འདི་ཡག་པོ་འདུག་གསུང་གི་འདུག་བ། དེ་ལ་ཡ་ཨ་ནི་ངས་བི་ཌི་ཡོ་བཟོས་བཞག་ན་བསམ་སོང་། འདི་སྤྱིར་བཏང་གི་རྩིས་བརྒྱབ་པ་ཡིན་ན་གྱོང་ཡོད་རེད་པས་ཁེ་བཟང་ཡོད་རེད་པས། རེད་བ། ད་སྤྱིར་བཏང་མང་པོ་ཅིག་ད་ཧ་གོ་གི་རེད། འདི་ཁེ་བཟང་ད་ཡོད་མ་རེད། ད་འདི་གྱོང་རང་རེད་བ། ག་ལབ་ན་སོ་སོ་དངུལ་འདི་ཕ་གིར་ད་བརྒྱ་ཆ་འགྲོ་བྱིན་པ་ཡིན་ན་བརྒྱ་ཆ་7་ལ་སྐྱེལ་གྱི་ཡོད་པ་ཡིན་ན། ཁོ་བེང་ནས་གཡར་བ་དེ་ལ་ཡ་བརྒྱ་ཆ་9་སྤྲད་དགོས་འདུག་བ། བརྒྱ་ཆ་2་ཐོལ་བ་སྤྲད་དགོས་འདུག་བ། ག་དུས་ཡིན་ནའི། འདི་བྱས་ན་བརྒྱ་ཆ་2་ད་གྱོང་ཡོད་ཡིན་པ་འགྲོ་ཞིག་རེད་བ། ད་བརྒྱ་ཆ་2་ལབ་དུས་གཉིས་གྲངས་ཀ་འདི་མཐོང་དུས་ཙམ་པ་ལ་འདི་ཉུང་ཉུང་ཅིག་རེད་མ་གཏོགས་ཅིག་གི་སྤྱིར་བཏང་གི་ཁེ་བཟང་ལ་བརྩིས་པ་ཡིན་ན་མང་པོ་ཞིག་རེད་བ། འདི་གང་གང་བརྒྱ་ཆ་7་ལས་རག་གི་ཡོད་མ་རེད་བ། བརྒྱ་ཆ་7་ལས་རག་གི་ཡོད་མ་རེད། བེང་ལ་བཙུགས་ནས་ཁོ་རང་ཡང་འདི་ནས་བརྒྱ་ཆ་2་ཅིག་བཅད་པ་ཡིན་ན། བརྒྱ་ཆ་2་འདི་བརྒྱ་ཆ་30་ཆགས་ཀྱི་མ་རེད་བས། ཁྱེད་རག་ཡ་ཁོ་རང་བརྒྱ་ཆ་7་ལས་རག་གི་ཡོད་མ་རེད། ད་ཁྱེད་རང་བརྒྱ་ཆ་2་ཅིག་ཐོལ་བ་སྤྲད་དགོས་ཡོད་དུས་ཙམ་པ་ལ་ཡ་ཁོ་གྱོང་འགྲོ་ཅིག་ཆགས་ཀྱི་འདུག་བ། འདི་ངས་རྩིས་ཅིག་བརྒྱབ་ནས་མི་འདུག་ཨ་ནི་ཁྱེད་རང་ཚོ་ལ་ཡ་ཞུ་ན་བསམ་སོང་། གྱོང་འདི་ག་འདྲས་རག་གི་ཡོད་རེད་བས། ད་མང་པོ་ཅིག་ཤེས་ཀྱི་རེད་བ། ཡིན་ནའི་ད་ང་ཚོ་བི་ཌི་ཡོ་འདི་བཟོས་བཞག་གི་མ་ཤེས་པ་ཡོད་ན་ཁོ་རྩིས་ཅིག་བརྒྱབ་ན་ཁྱེད་རང་གོ་བདེ་བོ་བྱས་ནས་ཨ་ནི་ངས་རྩིས་ཅིག་བརྒྱབ་ན། རྩིས་ཅིག་བརྒྱབ་པའི་ཐོག་ནས་ཁྱེད་རང་འགྲེལ་བཤད་བརྒྱབ་ན་བསམ་སོང་། ད་འབུམ་གཅིག་གཉིས་ད་ལབ་མ་དགོས་པ་བྱས། ངས་ཏིས་གལ་སྲིད་ཁྱེད་རང་ལ་ཡ་དངུལ་ཁང་ནང་ལོགས་ལ་ཡ་FD་འབུམ་10་གི་FD་ཡོད་པ་བྱས་རེད་བ། ད་འབུམ་10་འདི་མར་མ་བཏོན་པ་བྱས། འདི་ལ་ཡ་བེང་ནས་འདི་ཕ་གིར་བཞག་པའི་ཐོག་ནས་བེང་ལ་ལོན་ལེན་པ་ཡིན་ན། སྤྱིར་བཏང་གི་བེང་གི་ལུགས་སྲོལ་ཞུ་ནས་མི་འདུག་གང་ལྟར་ཁྲིམས་ཅིག་ག་རེ་ཡོད་ཞུས་པ་ཡིན་ན། ཁྱེད་རང་འབུམ་10་ཡོད་པ་ཡིན་ན་ཁོ་བརྒྱ་ཆ་90། བེང་འགའ་ཤས་ཀྱིས་ད་བརྒྱ་ཆ་80། 85་དེ་འདྲ་སྤྲད་ཀྱི་འདུག་འདི་ལབ་དུས་ག་རེ་ལབ་ཀྱི་ཡོད་ཞུས་པ་ཡིན་ན། ཁྱེད་རང་ལ་ཡ་ཕ་གིར་འབུམ་10་ཡོད་པ་ཡིན་ན། དེ་གལ་སྲིད་བརྒྱ་ཆ་90་སྤྲད་ཀྱི་ཡོད་པ་ཡིན་ནའི། ཁྱེད་རང་ལ་བུ་ལོན་དེ་བརྒྱ་ཆ་90། ཁྱེད་རང་གི་དངུལ་ག་ཚོད་ཡོད་པ་དེ་བརྒྱ་ཆ་90་སྤྲད་ཀྱི་ཡོད་ན། ཁྱེད་རང་འབུམ་9་ལས་རག་གི་མ་རེད་བ། ཁྱེད་རང་ཕ་གིར་ཡོད་དེ་འབུམ་10་ཡོད་རེད། ཨ་ནི་འབུམ་9་ལས་མ་རག་པ་ཡིན་ན་དེ་ལ་སྒོར་མོ་སྟོང་ཕྲག་15་ཅིག་ད་རྡོག་རྡོག་རང་ཅིག་གྱོང་འགྲོ་ཅིག་རེད། ད་ང་ཚོ་ཧ་གོ་ར། གལ་སྲིད་ལུ་དྷི་ཡ་ན་ལ་ཡ་དངུལ། ལ་ལ་ལ་ཡ་དངུལ་ཨེ་ཌི་ཝན་སི་སྤྲད་པ་ཡིན་ན། བརྒྱ་ཆ་15་ཅིག་གང་ཟག་ཁོང་ཚོས་ཀྱི་ཕྱེད་ཆག་ཡོད་རེད་ལབ་ཀྱི་འདུག་ད་དེ་ངས་ཏན་ཏན་ཤེས་མ་སོང་། གལ་སྲིད་དེ་ཡོད་པ་ནི་བརྒྱ་ཆ་15་ཅིག་ད། བརྒྱ་ཆ་15་ལབ་དུས་ཙམ་པ་ལ་ཡ་ཨ་ནི་སྒོར་མོ་སྟོང་ཕྲག་15་ཅིག་གྱོང་རག་ཡིན་པ་རེད་བ། འདི་ཡི་གལ་སྲིད་བེང་གིས་གལ་སྲིད་བརྒྱ་ཆ་90། ཁྱེད་རང་དངུལ་ལ་ཡ་བརྒྱ་ཆ་90་སྤྲད་ཀྱི་ཡོད་ན། ཁྱེད་རང་འབུམ་10་ཡོད་པ་དེ་ལ་90། འབུམ་9་སྤྲད་པ་ཡིན་ན། ཨ་ནི་ཁྱེད་རང་སྒོར་མོ་སྟོང་ཕྲག་གཅིག་སྟོང་ཕྲག་15་ཅིག་ད་གྱོང་ཡིན་པ་རེད་བ། ག་ལབ་ན། ཁྱེད་རང་ལ་ལ་ལ་ཡ་འབུམ་10་སྤྲད་པ་ཡིན་ན། འབུམ་གཅིག་དང་ཕྱེད་ཀ་གྱོང་ཡོད་རེད་བ། ཁེ་བཟང་ལ་ལ་གིས་ཌིས་ཀའུན་ཊི་སྤྲད་ཀྱི་རེད་བ། བརྒྱ་ཆ་15་ཞུས་པ་ཡིན་ན། ད་ཁྱེད་རང་ལ་ལ་ལ་ཡ་འབུམ་9་ལས་སྤྲད་ཀྱི་མེད་དུས་ཙམ་པ་ལ་འབུམ་གཅིག་དེ་ཆད་རེད་བ། འབུམ་གཅིག་གི་བརྒྱ་ཆ་15་དེ། སྒོར་མོ་སྟོང་ཕྲག་15་ཅིག་ད་ང་ཚོ་གྱོང་ཡིན་པ་འགྲོ་ཞུ་རེད་བ། དེ་བཞིན་གྱོང་དང་པོ་དེ་ད་འདི་བྱས་རེད་བ། ཨ་ནི་འདི་གཅིག་པོ་མ་ཡིན་པའི་ད་གལ་སྲིད་ཁྱེད་རང་གི་དངུལ་འདི་མི་འདོད་མར་བཏོན་ནས། དགུན་ཚོང་འགོ་བཙུགས་པ་ནས་བྱས་ནས་ཡར་བཙུགས་ར། འབུམ་འདི་ལོ་ཟླ་བ་7་གི་རིང་ལ་FD་བཟོས་པ་ཡིན་ན། ར་FD་ཟླ་བ་7་ཚར་བ་དང་ད་སྤྱི་ཟླ་དང་པོ་ནས་ཁྱེད་རང་FD་བཟོས་པ་ཡིན་ན་ར། གཉིས་པ་ནས་བཟོས་པ་ཡིན་ན། ཨ་ནི་ཟླ་བ་7་ཞུ་དུས་ཙམ་པ་ལ་ཡ་སྤྱི་ཟླ་བརྒྱད་པ་དགུ་པ་བར་དུ་ཁྱེད་རང་དངུལ་དེ་རག་འགྲོ་གི་རེད་བ། གལ་སྲིད་ཁྱེད་རང་ཟླ་བ་7་FD་བཟོས་པ་ཡིན་ན་སྤྱི་ཟླ་གཉིས་པ་ནས་རེད་བ། ཨ་ནི་ཟླ་བ་7་བྱས་ནས་དངུལ་སྟོན་ག་འགྲོ་དུས་ཁྱེད་རང་འབུམ་10་དེ་ལ་ཡ། དེ་ཞུ་ན་རེད་བ། ཁྱེད་འབུམ་10་དེ་ལ་ཡ། ཟླ་བ་7་ནང་ལོགས་ལ་ཡ་སྟོང་ཕྲག་40་ནི་སྐྱེ་གི་འདུག་བ། བྱས་ཙང་ད་ཁྱེད་རང་ཟླ་བ་7་རྗེས་ལ་ཁྱེད་རང་ཡ། འབུམ་10་དེ་མར་བཏོན། FD་དེ་ཟླ་བ་7་གྱི་བཟོས་པ་ཡིན་ན་འབུམ་10་དེ་མར་བཏོན་པ་ཡིན་ན། ཨ་ནི་ལོན་ལེན་དུས་ཁྱེད་རང་འབུམ་གཅིག་ལ་སྟོང་ཕྲག་15་ཅིག་གྱོང་རག་གི་འདུག་ཁོང་ཚོས་འབུམ་9་ལེན་སྤྲད་ཀྱི་མ་རེད་བ། ད་གལ་སྲིད་ཁྱེད་རང་གིས་ཡ། ཟླ་བ་7་FD་བཟོས་རེད་བ། དེ་ནས་མར་བཏོན་པ་ཡིན་ན་ཁྱེད་རང་འབུམ་10་དེ་གཅིག་པོ་མ་ཡིན་པའི་གི་འབུམ་10་ལ་ཡ་ཟླ་བ་7་ནང་ལོགས་ལ་ཡ། སྐྱེད་ཀ་བརྒྱ་ཆ་7་བརྩིས་པའི་ཐོག་ནས་སྟོང་ཕྲག་40་ཅིག་སྐྱེལ་ལེ་ཡོད་རེད་བ། ཨ་ནི་ལ་ལ་ལ་ཡ་རྗེས་ནས་དངུལ་ཕར་ལ་ལ་ལ་དངུལ་རྐྱང་སྤྲད་ནས་བརྒྱ་ཆ་15་སྤྲད་ཀྱི་ཡོད་ན། འབུམ་10་དེ་སྒང་ལ་སྟོང་ཕྲག་40་དེ་ལས་ཁྱེད་རང་སྟོང་ཕྲག་15་ཅིག་རག་གི་རེད་བ། སྟོང་ཕྲག་15་ལབ་དུས་ཙམ་པ་ལ་ཡ། སྟོང་ཕྲག་དྲུག་བདུན་ཅུ་དེ་ལས་ཁྱེད་རང་ཁེ་བཟང་རག་གི་རེད་བ། སྟོང་ཕྲག་40་ཅིག་ལ་ལ་ལ་ཡ་ཡང་དངུལ་རྐྱང་སྤྲད་ཡོད་པ་ན་བརྒྱ་ཆ་15་ཅིག་བཅག་གི་རེད་བ། འདི་བྱས་ནས་འདི་ད་ང་ཚོ་རྡོག་རྡོག་རང་ཅིག་གྱོང་རག་གི་འདུག་བ། འདི་བྱས་ནས་མི་འདུག་ངའི་བསམ་ཚུལ་ལ་ཡ། ཨ་ནི་FD loan against FD དེ་བྱས་ན་ང་ཚོ་གྱོང་རག་གི་འདུག་བསམ་གྱི་འདུག་ད་གྱོང་རྡོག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 ་ང་ཚོ་ག་ཚོད་རག་གི་རེད་ཟེར་ངས་རྩིས་ཅིག་ཞུ་རོགས། གལ་སྲིད་ཁྱེད་རང་1000000ཅིག་FD ལོ་1ལ་བཞག་པ་ཡིན་ན་7%སྐྱེད་ཀ་བརྩི་གི་ཡོད་པ་ཡིན་ན་རོ། ཁྱེད་རང་ལ་ཡ་1000000ལ་7%བརྩིས་པའི་ཐོག་ནས་ཨ་ནི་70000ཅིག་ཁྱེད་རང་ལོ་1གང་ཚང་གཅིག་ལ་1000000ལ་ཡ་ཁྱེད་རང་ཕ་ནས་ཐོབ་ཀྱི་ཡོད་རེད་བ། སྐྱེད་ཀ་སྐྱེད་འགྲོ་གི་ཡོད་རེད། ད་ཡིན་པ་ཡིན་ན་འདི་ནས་ཁྱེད་རང་གི་ཡ་FD against ལ་loan ལེན་དུས་ཙམ་པ་ལ་ཡ་འདི་27000ཅིག་ང་ཚོ་ཕ་གི་ལ་ཡ་ཁྲལ་སྤྲད་དགོས་རེད་བ། ད་ནི་ཁོ་ཚོ་བུ་ལོན་གཡར་བ་27000ངས་ག་འདྲས་བརྩི་གི་ཡོད་ཞུས་པ་ན། ཁྱེད་རང་ཁོ་ཚོས་ཁྱེད་རང་ལ་loan འདི་900,000ལས་སྤྲད་ཀྱི་མ་རེད་བ། ཁ་ཤས་འབུམ་བརྒྱད་དང་ཕྱེད་ཀ་ཡང་སྤྲད་སྲིད་པ་རེད་བ། འདི་ཁྱེད་ཚོ་ཧ་གོ་རེད། ད་ངས་མང་ང་དེ་བརྩི་གི་ཡོད། ད་ཁྱེད་རང་ལ་900,000ཁྱེད་རང་དངུལ་རང་ལ་ཡ་ཚུར་བུ་ལོན་རག་པ་ཡིན་ནའི་དེ་ལ་ཡ་7%ང་ཚོ་ལ་རག་གི་ཡོད་རེད་བ། ད་ཁོ་ཚོ་ནས་གཡར་དུས་ཙམ་པ་ལ་9%བརྩི་དགོས་རེད་བ། ཟླ་བ་4རིང་ལ་གཡར་བ་ཡིན་ན་27000ཅིག་ཕར་སྤྲད་དགོས་རེད་བ། ད་70000ཅིག་ཁྱེད་རང་ཕ་གི་ལ་སྐྱེས་ནས་བསྡད་ཡོད་རེད། ཡིན་ནའི་27000ཅིག་ཨ་ནི་ཁྱེད་རང་དེ་9%དེ་ལ་ཡ་ཕར་སྤྲད་དུས་ཙམ་པ་ལ་ཡ། ཨ་ནི་70000ནས་27000མར་བཅག་པ་ཡིན་ན། ཨ་ནི་70ནས་27བཅག་པ་ཡིན་ན་43000ཅིག་ཁྱེད་རང་ལ་ཡ་FD ནང་ལ་བཙུགས་པའི་དངུལ་དེ། ད་གང་ལྟར་བུ་ལོན་དེ་ཕར་ཕུད་པའི་ཐོག་ནས་43000ཅིག་རག་ཡོད། ཡིན་ཨ་ནི་དེ་ལ་ཡ་གཅིག་གྱོང་གཅིག་ག་རེ་ཡོད་ཞུས་པ་ཡིན་ན། ད་ཁྱེད་རང་ལག་པ་ལ་ཡ་900,000ལས་རག་གི་ཡོད་མ་རེད་བ། 900,000དེ་ལ་ལ་ལ་ཡ། དངུལ་རྐྱང་སྤྲད་ནས་15%ཁེ་བཟང་ལེན་པ་ཡིན་ན། ཁྱེད་རང་900,000དེ་ལ་ཡ། སྒོར་མོ་135,000ཅིག་ཕྱེད་ཆ་རག་གི་ཡོད་རེད་བ། 15%། 900,000གང་ཚང་ཅིག་advance སྤྲད་པ་ཡིན་ན། ཨ་ནི་135,000ཅིག་ཁེ་བཟང་རག་གི་ཡོད། ད་གང་ལྟར། ཕ་གི་ལ་ཡ་43000ཅིག 70ནས་227མར་ཕུད་པའི་ཐོག་ནས་43ཅིག་བྱས། ཨ་ནི་900,000དེ་ཕར་སྤྲད་པ་ཙམ་གྱིས་ལ་ལ་གི་discount དེ་135,000བསྡོམས་པ་ཡིན་ན། 178,000ཅིག་ཁྱེད་རང་ལ་ཡ་རག་བསྡད་ཀྱི་ཡོད་རེད་བ། གང་ལྟར་ཁྱེད་རང་སྐྱེད་ཀ་དང་discount དེ་ཕར་བརྩིས་པ་ཡིན་ན། ད་འདི་178,000ཅིག་ཁྱེད་རང་ཁེ་བཟང་རག་གི་ཡོད་ཅེས་རེད་བ། ད་གང་ལྟར་ངས་ལབ་པ་དེ་ཁྱེད་རང་གནང་བ་ཡིན་ན་ག་རེ་ཡོད་རེད་ལབ་ན། ལོ་7གྱི་FD ད་གང་ལྟར་འདི་ངས་ལ་རྙོག་དྲ་ཅིག་ག་རེ་ཡོད་རེད་ལབ་ན། མང་པོ་ཅིག་འདི་ལབ་ཀྱི་འདུག་ང་ཚོ་སྔོན་ལ་advance དེ་ལ་ལ་ང་ཚོ་27000གི་སྐྱེད་ཀ་དེ་སྤྲད་དགོས་མ་རེད། ག་རེ་ལབ་ན། ང་ཚོ་དངུལ་དེ་སྔོན་ལ་སྤྲད་བཞག་གི་ཡོད་ལ། ཟླ་བ་4གང་ཟག་འགོར་གི་མ་རེད་ལབ་བརྗོད་འདུག་འདི་རེད། ཡིན་པ་ཡིན་ནའི་ད་ངས་ད་བུ་ལོན་དེ་ངས་ད་ག་རང་ཁྱེད་རང་དངུལ་དེ་ཨ་ནི་ཟླ་བ་4གང་ཟག་ཅིག་ངས་ཀྱི་འདི་སྔོན་ལ་ཡ་ང་ཚོའི་གི་དངུལ་དེ་ཟླ་བ་7རྩིས་རྒྱག་གི་འདུག་ཟླ་བ་7ལས་མང་བ་ཡོང་སྲིད་པ་རེད། ཁྱེད་རང་དངུལ་དེ་སྔོན་ལ་ཡ་bank བླུགས་པ་ཡིན་ན། ཁྱེད་རང་གི་ད་གིན་ངས་ཁྱེད་རང་དངུལ་ལས་ཟླ་བ་7ལས་རྩིས་རྒྱབ་མ་སོང་། ཟླ་བ་9རྩིས་རྒྱབ་ནའི་འགྲིག་གི་འདུག་གང་ཁྱེད་རང་དངུལ་དེ་ཁྱེད་རང་གང་FD ནས་མར་བཏོན་པའི་དངུལ་དེ་གང་མགྱོགས་མགྱོགས་ཅིག་ཁྱེད་རང་ཡར་ལ་ལ་ལ་ཁྱེད་རང་bank ལ་ཡར་བུ་ལོན་སློག་པ་ནང་བཞིན་ཅིག་ཁྱེད་རང་དངུལ་བྱུང་པ་དེ་མགྱོགས་མགྱོགས་FD བཟོས་པ་ཡིན་ན་FD དེ་ཟླ་བ་7ལས་ཟླ་བ་9ཆགས་སྲིད་པ་རེད་བ། འདི་བྱས་འདི་རྩིས་ཀྱི་མེད་ད་རེད་བ། འདི་གཅིག་པ་རེད་བ། ཁྱེད་རང་དངུལ་དེ་སྔོན་ལ་བཏང་ཡོད། ངས་ཡང་སྔོན་ལ་བླུགས་ནས་FD བཟོས་ཡོད་རེད་བ། ད་གང་ལྟར་གནས་ཚུལ་དང་པོ་དེ་ལ་ཁྱེད་རང་ཚོ་གང་ལྟར་loan ལ་ལེན་པ་དེ་ལ་ཡ་178,000ཅིག་ཁྱེད་རང་ཁེ་བཟང་འདུག་ཨ་ནི་གལ་སྲིད་loan མ་ལེན་པ་ཡིན་ན་ཁེ་བཟང་ག་རེ་ཡོད་ལབ་ན། 100,000དེ་ཁྱེད་རང་གང་ཟག་ཅིག་རག་གི་རེད། དེ་ལ་ཡ་ཟླ་བ་7གྱི་སྐྱེད་ཀ་40000རེད། ད་ཟླ་བ་7ཚབ་ལ་ཟླ་བ་9ཡང་ཡོང་སྲིད་པ་རེད། གང་ཁྱེད་རང་སྔོན་ལ་ཡ་བླུགས་པ་ཡིན་ན་45 46ཡང་རག་གི་རེད་བ། ད་གང་ལྟར་ངས་ཟླ་བ་7བརྩི་གི་ཡོད། ད་ཟླ་བ་7ད་འགོར་ཡ་ཁོ་ར་ཡོད་མ་རེད་བ། ག་ལབ་ན་ལོ་གཅིག་ལ་ཟླ་བ་12ཡོད་རེད། ཟླ་བ་12ལབ་དུས་ངས་ལོ་གཅིག་ལ་ཟླ་བ་7མ་གཏོགས་བརྩི་གི་ཡོད་མ་རེད། ཟླ་བ་5ཅིག་ངས་ཁྱེད་རང་ངེད་ཀྱི་རྩིས་དེ་ལ་ཡ་བུ་ལོན་མ་ལེན་པའི་རྩིས་དེ་ལ་ཟླ་བ་5ཅིག་ངས་རྩིས་དགོས་རེད་བརྩི་གི་ཡོད་མ་རེད། ད་ཟླ་བ་5ལས་མང་ང་ད་ང་ཚོ་FD བཞག་ཐུབ་ཀྱི་རེད་བ། ཡིན་པ་ནས་ངས་ཟླ་བ་7བརྩི་གི་ཡོད་དོ་རེད་བ། ཟླ་བ་7FD བཟོས་པ་ཡིན་ན་ཁྱེད་རང་100,000དེ་མར་གང་ཟག་ཅིག་FD བཏོན་དུས་ཙམ་པ་ལ་ཁྱེད་རང་ལག་པ་ལ་140,000ཅིག་རག་ཡོད་རེད་བ། 140,000དེ་ཕར་FD ལ་ཕར་ལ་ལ་ལ་ཡ་advance སྤྲད་ག་འགྲོ་བ་ཡིན་ན། ཁྱེད་རང་ལ་ཡ་ལ་ལ་ལ་100,056དེ་ལ། ཁྱེད་རང་ལ་ཡ་ཕྱེད་ཆ་100,056ཅིག་རག་གོ། འདི་སྔོན་ལ་ཡ་ཁྱེད་རང་900,000ལས་ཡོད་མ་རེད་བ། ལ་bank གིས་ཁྱེད་རང་900,000ལས་གཡར་གི་མ་རེད་བ། 135,000ཁེ་བཟང་ཡོད་རེད། ད་ཨ་ད་ཁྱེད་རང་དངུལ་FD དེ་གང་ཟག་མར་བཏོན་དུས་ཙམ་པ་ལ་ཡ་100,040དེ་ལ་ལ་ལ་སྤྲད་པ་ཡིན་ན། 15%ཅིག་ཁེ་བཟང་ལེན་པ་ཡིན་ན། ཨ་ནི་100,056ཅིག་ཁྱེད་རང་ཁེ་བཟང་ཡོད་རེད། འདི་སྒང་ལ་ཡིན་ན་40000ཅིག་ཁྱེད་རང་ལ་ཡ། འདི་སྔོན་ལ། ཟླ་བ་7FD ལ་བཞག་པའི་ཐོག་ནས་ཁྱེད་རང་ལ་ཡ་40000ཅིག་རག་ཡོད་རེད་བ། འདི་གང་ལྟར་བསྡོམས་པ་ཡིན་ན་ལོ་གཅིག་ལ་ཁྱེད་རང་100,096ཅིག་ད་ང་ཚོ་ཚང་མ་འདི་100,000གི་རྩིས་རྒྱག་གི་ཡོད་རེད་བ། ད་100,000ཡིན་པ་ཡིན་ན་ད་འདི་དུམ་བུ་10ལ་བཏང་ནས་ག་རེ་ཡིན་པ་འདི་གནས་ཀྱི་རེད་བ། ད་ངས་100,000བརྩི་གི་ཡོད་དེ་མང་པོ་ཡོང་བས་ཁྱེད་རང་ཚོ་མགོ་ཚོས་ཡ་ཆེད་དུ་རེད་བ། ད་གང་ལྟར། ལོན་གཡར་བའི་ཐོག་ནས་ཁྱེད་རང་ལ་ཡ་100,078ཅིག་ཁེ་བཟང་འདུག་ལོན་མ་གཡར་བ་བྱས་སོ་སོ་དངུལ་དེ་རང་ ཟླ་བ་7་FD་བཞག་པ་ཡིན་ན་100,096་ཅིག་ཁེ་བཟང་འདུག་ད་གང་ལྟར་ལོ་ནི་གཡར་བ་དང་མ་རག་པར་ཁེ་བཟང་ག་ཚོད་འདུག་ཞུས་པ་ཡིན་ན། 100,096་འདི་ནས་100,078་ཅིག་མར་འཐེན་པ་ཡིན་ན། ཁྱོན་བསྡོམས་ནས་ཁྱེད་རང་ལ་ཁེ་བཟང་ག་རེ་ཡོད། FD་ལ་ལོན་མ་ལེན་པ་ཡིན་ན་18,958་ལབ་དུས་ད་19,000་ཁེ་བཟང་འདུག་ཨ། འདི་བྱེད་དུས་ཙམ་པ་ལ་ཡ། སོ་སོ་གི་དངུལ་འདི་ལ་ཡ་ལོན་མ་ལེན་པ་བྱས་ར། FD་དེ་སྔོན་ནས་སོ་སོ་གི་དུས་ཚོད་ནི་ཧ་གོ་གི་ར། སྤྱི་ཟླ་9་པ་ནས་ར། འདི་བར་དུ་FD་ཟླ་བ་7་ཟླ་བ་8་སོ་སོ་རྩིས་ཤིག་བརྒྱབ་ནས་ར། གང་སྔ་སྔ་ང་ཚོ་སྤྱི་ཟླ་10་པ་ལ་འགྲོ་དུས་ཙམ་པ་ལ་ཡ་སྤྱི་ཟླ་12་ནས་FD་བཟོས་ཐུབ་ན་ནི་ཁྱེད་རང་ཟླ་བ་9་10་ཁྱེད་རང་ལ་FD་བཟོས་ཡོད་ར་བ། འདི་ཚད་དེ་ཏག་ཏག་བཟོས། ཨ་ནི་ལོན་ལེན་མ་དགོས་པ་བྱས་ན་ཁྱེད་རང་ཁེ་བཟང་འདུག་འདི་ངའི་བསམ་ཚུལ་འདྲ་ཅིག་ཁྱེད་རང་ལ་ཡ་རྩིས་འདྲ་ཅིག་ཡིན། ད་སྐུ་མཁྱེན་རྩིས་དེ་ནོར་གྱི་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་བ་ལ་ཡ་ནོར་གྱི་འདུག་གསུངས་གནང་རོགས་གནང་སྐུ་མཁྱེན། ད་ང་ནོར་འཁྲུལ་བཏོན་པ་ཡིན་ན་ནི་ལྷག་པར་དུ་བ་ལ་ཀོ་མེན་བྲིས་པ་ཡིན་ན་དགའ་བོ་ཡོང་ས་རེད་ཞུ་ཡས། ལགས་སོ། ཐུགས་རྗེ་ཆེ། འདི་དང་འབྲེལ་བའི་ད་ང་ཚོ་དགུན་ཚོང་དང་འབྲེལ་བ་ཡོད་པའི་གི་ར་བི་ཌིའོ་གཅིག་གཉིས་ཅིག་ངས་བཟོ་དགོས་བསམ་སོང་། ཨ་ནི་ཡང་ནས་ཡང་དུ་མཇལ་ཡས་ཡིན། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ།